འཛམ་གླིང་ནང་ལ་སྨན་གྱི་རིགས་ཀྱི་རྫུན་མ་གི་ལས་ཀ་བྱེད་ཀྱི་དཀའ་ངལ་དེ་དཀའ་ངལ་གསར་པ་གང་ཡང་མ་རེད་བ། དེ་རྒྱུན་རིང་པོ་རེད། འདི་ནང་ལ་ཁོང་ཚོ་ཁེ་བཟང་ཞེ་པོ་ཡོད་དུས་དཀའ་ངལ་ཆེན་པོ་ཡོད་རེད་འཛམ་གླིང་། ཀོ་བིད་19་ཏོག་དབྱིབས་ནད་ཡམས་སྔོན་འགོག་སྨན་ཁབ་རྫུན་བཟོ་བྱས་པ་དང་གཅིག་གྱུར་གྱི་སྨན་ཁབ་རྫུན་བཟོའི་གནས་ཚུལ་འདི་རིགས་རྒྱ་ནག་ཤན་ཞི་ནས་2007་ལོ་དང་2016་ལོར་ཤན་ཏོང་བཅས་སུ་བྱུང་ནས་མི་ལ་རྨས་སྐྱོན་བྱུང་བའི་ལོ་རྒྱུས་ཡོད་པ་རེད། འོན་ཀྱང་ད་རེས་རྒྱ་ནག་ནས་ཏོག་དབྱིབས་ནད་ཡམས་སྔོན་འགོག་གི་སྨན་ཁབ་རྫུན་བཟོ་བྱས་པའི་གནས་ཚུལ་འདི་ཐད་རྒྱ་ནག་གཞུང་འབྲེལ་ཤིན་ཧྭ་གསར་སྤེལ་ཁང་གིས་སྤྱི་ཟླ་2་པའི་ཚེས་15་ཉིན་གནས་ཚུལ་ལྟར། ཀོ་བིད་19་ཏོག་དབྱིབས་ནད་ཡམས་སྔོན་འགོག་སྨན་ཁབ་རྫུན་བཟོ་བྱས་པ་དང་འབྲེལ་བའི་གནད་དོན་འདྲ་མིན་21་བྱུང་ཞིང་། རྒྱ་ནག་ནང་ནས་དེ་དང་འབྲེལ་བའི་དོགས་ཡོད་མི་གྲངས་70་ཙམ་འཛིན་བཟུང་བྱས་པ་དང་། སྤྱི་ཟླ་11་ནང་དོ་དམ་འཛིན་བཟུང་བྱས་པའི་དོགས་ཡོད་མི་སྣ་ཤའོ་ཀོང་ཟེར་བ་ཞིག་གིས། སྔོན་འགོག་ཁབ་58000་བཟོས་ནས་ཚོང་སྒྱུར་བྱས་ཡོད་པ་ཤེས་རྟོགས་བྱུང་བ་དང་། དེ་ཡང་ཁོ་པས་གྲོགས་པོ་དང་སྤུན་ཉེ་རྣམས་ལ་ལས་ཀ་སྤྲོད་དེ། མགྲོན་ཁང་སོགས་སུ་སྨན་ཁབ་ངོ་མ་དང་འདྲ་མཚུངས་ཤིག་ཤེལ་དམ་ནང་དུ་སྒྲིག་བཟོ་བྱས་པ་སོགས་བྱུང་ཡོད་པ་རེད། ཨ་རིའི་ཝ་ཤིང་ཏོན་མངའ་ཁུལ་གྱི་སི་ཨེ་ཊལ་གྲོང་ཁྱེར་སུའི་ཌིཤ་འགོས་ནད་བཅོས་ཐབས་ལྟེ་གནས་ཁང་དུ་ཀོ་བིད་19་ཏོག་དབྱིབས་ནད་ཡམས་བཅོས་ཐབས་ཀྱི་ཕྱག་ལས་གནང་མཁན་སྨན་པ་ཉ་ཚ་ཚང་བསོད་ནམས་སྟོབས་རྒྱལ་ལགས་ཀྱིས་གསུངས་ན། སྔོན་འགོག་གི་སྨན་ཁབ་ཉོ་མཁན་རྒྱལ་ཁབ་སོ་སོའི་གཞུང་དང་། རྒྱལ་ཁབ་དེའི་སྟངས་འཛིན་བྱེད་མཁན་གྱི་སྒྲིག་འཛུགས་གཉིས་ཀྱིས་སྨན་ཁབ་རྫུན་མ་ཡིན་མིན་དམ་དོན་གཟབ་གཟབ་བྱེད་རྒྱུ་དེ་གནད་འགག་གཙོ་བོ་ཞིག་ཡིན་པ་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་གི་འདུག་ད་ང་རང་ཚོ་ངོས་ནས་བྱས་ཏེ་ག་རེ་ཞུ་དགོས་རེད། སྨན་ཁབ་རྒྱག་ག་འགྲོ་བའི་སྐབས་ལ་ཨ་ནི་གཞུང་གི་ངོས་འཛིན་ཡོད་པ་མི་འདུག་གས། གཞུང་གི་གོ་སྒྲིག་བྱས་པའི་གི་དེ་འདྲའི་གི་ས་གནས་ལ་ཨ་ནི་ཡིན་གཅིག་མིན་གཅིག་རྒྱག་ཐུབ་པ་ཡིན་ན་དེ་བསྟན་པ་མེད་ན་བསམ་གི་འདུག་ད་ཡང་ཁ་ཤས་ལ་དཔལ་འབྱོར་འདྲ་བོ་ཨོ་ཡོད་བྱས་བྱེད་དུས་ཟླ་བ་མང་པོ་ཅིག་སྒུག་དགོས་ཁེལ་གི་འདུག་ད་འདི་འགྲིག་མི་འདུག་བྱས་བྱས་ཡང་ཟུར་ནས་ཉོ་ཡས་བྱས་བྱས་དངུལ་ཐེ་བ་སྤྲད་བྱས་རྒྱབ་ཡས་ཀྱི་འདི་བྱས་པས་ན་ཡང་ཁོ་སྨན་ཁབ་རྫུན་མ་ཡོང་ཡས་ཀྱི་གཞི་རྩ་གཅིག་ཉེན་ཁ་གཅིག་ཡོད་རེད་པ་ལོ། འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་རྒྱ་ནག་ཧེ་པེ་ཞིང་ཆེན་གྱི་བྱང་ཕྱོགས་ཀྱི་ས་ཁུལ་ནས་ཚོང་པ་གོ་ཞུ་བ་ཞིག་གིས་བརྗོད་དོན་ལྟར་ན། སྔོན་འགོག་ཁབ་རྫུན་མ་ཆེས་ཉུང་ཤས་ཤིག་རྒྱ་ནག་གི་ཕྱི་ཕྱོགས་སུ་ཚོང་འདྲེན་བྱས་ཏེ་གྲམ་ཡོད་པ་འདི་ནི་བློ་འཚབ་བྱེད་གཞིར་འགྲེལ་བརྗོད་བྱས་ཡོད་པ་རེད། རྒྱ་ནག་ནས་སྨན་ཁབ་རྫུན་བཟོ་བྱས་པའི་གནས་ཚུལ་བྱུང་བའི་རྗེས་ལ། བོད་ནང་དུ་ཏོག་དབྱིབས་ནད་ཡམས་ཀྱི་སྔོན་འགོག་སྨན་ཁབ་བརྒྱབ་རྒྱུར་ཐེ་ཚོམ་བྱེད་མཁན་མང་པོ་ཡོད་པ་འདི་ག་རླུང་འཕྲིན་ཁང་ནས་གནས་ཚུལ་ཤེས་རྟོགས་བྱུང་ཡོད་པས། སྨན་པ་བསྟན་འཛིན་བརྩོན་འགྲུས་ལགས་ཀྱིས། དམིགས་བསལ་བོད་ནང་ལོགས་ནས་སྨན་ཁང་ཡོད་རེད། ནམ་རྒྱུན་ཅིག་སྨན་པ་བསྟེན་གཏུགས་བྱེད་ས་ཡོད་རེད། སྨན་པ་རྩ་ལ་ཡར་ཕར་བཅར་རྗེས་ནི་དེ་ཚོའི་ཐོག་ལ་ལམ་སྟོན་ཞུ་ཐུབ་ན་ཡག་ཤོས་རེད་བསམ་གྱི་འདུག་སྔོན་འགོག་སྨན་ཁབ་འདི་ཡིས་ཟུར་ཕོག་ཡོང་གི་ཡོད་པར་ཞེད་སྣང་བྱེད་མཁན་ཡོད་དུས། ཨ་རི་ནས་བཟོས་པའི་སྨན་ཁབ་འདི་ཡིས་95%་ལ་ཕན་ནུས་ཡོད་པ་དང་། རྒྱ་གར་ནས་བཟོས་པའི་སྨན་ཁབ་འདི་ཡིས་70%་ཙམ་ལ་ཕན་ནུས་ཡོང་གི་ཡོད་པ་འགྲེལ་བརྗོད་གནང་གི་འདུག་པས། སྨན་ཁབ་རྒྱག་རྒྱུ་འདི་གལ་ཆེན་པོ་རེད་ཅེས་གསུང་གི་འདུག་སྤྱིར་བཏང་གི་ཟུར་ཕོག་སྔོན་འགོག་ཁབ་རིགས་དེ་ཚོ་ཁ་ཤས་ལ་ཡ་དེ་ལས་ཚ་བ་འབར་ཡ་དང་གྲང་ཤུམ་རྒྱབ་ཡ་གཟུགས་པོ་ཐང་ཆད་ཡ་བཟོ་འདྲ་དང་། རུས་ཟུག་རྒྱབ་ཡ་དེ་འདྲས་ཁ་ཤས་ཅིག་ཡོང་གི་རེད། དེ་ཚོ་ཚང་མ་འཕྲལ་སེལ་འཕྲལ་སེལ་གྱི་ཡིན་ཙང་ཟུར་ཕོག་སྡུག་ག་དེ་འདྲས་གང་ཡང་ཡོད་མ་རེད། དེ་སོང་ཙང་མང་ཚོགས་ངོས་ནས་དེའི་ཐོག་ལ་ཡ་ཨ་ནི་ཅིག་ཐུགས་ཁྲལ་གནང་དགོས་ཡ་ད་དེ་འདྲས་གང་ཡང་མི་འདུག་ད་ལྟའི་ཆ་ལ་ཡ་དེ་ཙམ། ཡང་རྒྱ་ནག་གཞུང་འབྲེལ་གོ་ལའི་དུས་བབ་གསར་ཁང་གིས་གནས་ཚུལ་འགྲེལ་བརྗོད་བྱས་པ་ལྟར་ན། རྒྱ་ནག་གི་སྔོན་འགོག་སྨན་ཁབ་བཟོ་སྐྲུན་བྱེད་མཁན་གྱི་སྨན་ལས་ཚོང་འབྲེལ་བཟོ་གྲྭ་ཆེ་ཁག་གིས་གནས་ཚུལ་འགྲེལ་བརྗོད་བྱས་པ་ལྟར་ན། སྨན་ཁབ་འགའ་ཞིག་རྒྱ་ནག་གི་ཕྱི་ཕྱོགས་སུ་གྲམ་ཡོད་པར་དོགས་པ་བྱེད་ཀྱི་ཡོད་པ་རེད། བརྙན་པར་སྒྲིག་སྦྱོར་གནང་མཁན་ནོར་བདེ་སྒྲོལ་མ་ལགས་དང་གསར་འགོད་ཕྱོགས་སྒྲིག་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན།